དེ་སྔོན་ཕྱི་ལོ་2013གྱི་ལོར་ཡེ་ཤུའི་ཆོས་དཔོན་གྱི་གསང་བའི་ལྷན་འཛོམས་ཀྱིས་ཨར་ཇེན་ཊི་ནའི་རྒྱལ་ས་བུ་ནོས་ཨེ་རེས་ནས་ཡིན་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་ཆེན་མོ་ཨརཆ་བི་ཤོབ་མཆོག་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་དུ་འདེམས་བསྐོ་ཞུས་པའི་རྗེས་ལ། བླ་ཆེན་ཧྥ་རན་སིས་མཆོག་གིས་འཛམ་གླིང་གི་ས་ཕྱོགས་གང་སར་གཟིགས་སྐོར་ལ་ཕེབས་ཡོད་པ་དང་། ཁོང་ནི་མེན་མར་དང་ཁ་ཆེའི་ཡུལ་གྲུ། United Arab Emirates། བྱང་མ་སི་ཌོ་ན། ཨི་རག། བྷ་རིན། སོག་ཡུལ་སོགས་རྒྱལ་སྤྱིའི་རྒྱལ་ཁབ་45ལྷག་ཙམ་ལ་འཚམས་འདྲི་གཟིགས་སྐོར་གནང་མཁན་བླ་ཆེན་དང་པོ་དེ་ཆགས་ཡོད་རུང་། ཡིན་ན་ཡང་ཁོང་གིས་རང་ཡུལ་ཨར་ཇེན་ཊི་ན་ལ་འཚམས་འདྲི་གཟིགས་སྐོར་ལ་ཐེངས་གཅིག་ཀྱང་ཕེབས་མེད་པ་དང་། དགུང་ལོ་88ལ་ཕེབས་པ་བླ་ཆེན་མཆོག་དེང་སང་གློ་ཚད་ཀྱི་སྙུང་གཞི་དྲག་པོ་ཞིག་ཡོད་པས། ཁོང་རང་ཡུལ་ལ་གཟིགས་སྐོར་ལ་ཕེབས་རྒྱུ་ཁག་པོ་ཆགས་ཀྱི་ཡོད་འདུག། བླ་ཆེན་མཆོག་ཐུགས་རྒྱུས་ཡག་པོ་ཡོད་པའི་མི་སྣ་ཚོས་གསུངས་གསལ་ལ། ཁོང་རང་ཡུལ་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་པ་ཡིན་ན་ཡང་། ཁོང་གི་གཟིགས་སྐོར་གྱིས་རྒྱལ་ཁབ་ཀྱི་སྲིད་དོན་ཚོགས་པ་ཚོའི་དབར་ལ་མི་མཐུན་པའི་རྩོད་རྙོག་བཟོ་བའི་ཐུགས་ཁྲལ་བྱུང་ཡོད་པ་དང་། བླ་ཆེན་ཧྥ་རན་སིས་མཆོག་དེ་སྔོན་ཨར་ཇེན་ཊི་ནའི་རྒྱལ་ས་བུ་ནོས་ཨེ་རེས་ཀྱི་ཆོས་དཔོན་ཆེན་མོ་གནང་བའི་སྐབས་ལ། ཁོང་གི་མགྲིན་ཚབ་པ་ཡིན་པ་སྐུ་ཞབས་གི་ལེར་མོ་ཡིས་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས་ལ། ཁོང་སོ་སོའི་ལུང་པར་གཟིགས་སྐོར་གནང་པ་དེས་ཕན་ཐོགས་དགེ་མཚན་ཡོད་པ་གཟིགས་ཡོད་ཚེ། ཁོང་གིས་སོ་སོའི་ལུང་པར་གཟིགས་སྐོར་གནང་ཡོད་སྲིད་ཀྱི་རེད་ཅེས་གསུངས་འདུག། འདིའི་སྐོར་ལ་ཁོང་གིས། Y le hubiese gustado si él hubiese podido hacer un viaje a Sevilla. ཁོང་སོ་སོའི་ལུང་པའི་མི་མང་ཚོར་མཉེས་པོ་ཡོད་པ་དང་། ཁོང་གིས་འདིར་གཟིགས་སྐོར་ལ་ཕེབས་ཏེ། མི་མང་ཚོ་དང་མཉམ་དུ་གསོལ་འདེབས་སྨོན་ལམ་གནང་སྟེ་ཕན་ཐོགས་ཡོད་པ་གཟིགས་ཡོད་ཚེ། ཁོང་ངེས་པར་དུ་འདིར་ཕེབས་ཡོད་རེད། ཡིན་ན་ཡང་ལུང་པ་འདིའི་ནང་ལ་བླ་ཆེན་མཆོག་ལ་དགའ་པོའི་ངང་ནས་རྒྱབ་སྐྱོར་ཞུ་མཁན་དང་ངོ་རྒོལ་བྱེད་མཁན་འགའ་རེ་ཡོད་རེད་ཅེས་གསུངས་འདུག། བླ་ཆེན་ཧྥ་རན་སིས་མཆོག་ནི་ལྷོ་ཨ་མི་རི་ཀ་ནས་ཡིན་པའི་ཡེ་ཤུའི་ཆོས་དཔོན་དང་པོ་དེ་ཡིན་པ་དང་། ཁོང་བླ་ཆེན་གནང་ཤུལ་གྱི་རིང་ལ་ཁོང་གི་ལུང་པ་ཨར་ཇེན་ཊི་ནའི་ནང་ལ་ནོར་སྲིད་དཔལ་འབྱོར་དང་ཆབ་སྲིད་ཀྱི་དཀའ་རྙོག་བྱུང་ཡོད་པ་དང་། ད་ལྟའི་ཆར་དེ་སྔོན་ཁོང་ལ་སྡང་པོ་གནང་མཁན་གཡས་ཐལ་ཤོག་ཁག་གི་དབུ་ཁྲིད་སྐུ་ཞབས་ཧ་ཝི་ཡར་མི་ལའི་ཡུལ་དེའི་སྲིད་འཛིན་གནང་གི་ཡོད་པ་རེད། ཡང་དེ་སྔོན་ཡེ་ཤུའི་བླ་ཆེན་གྱི་གདན་ས་ཝེ་ཊི་ཀན་ནང་ལ་ཨར་ཇེན་ཊི་ནའི་གཞུང་ཚབ་ཆེན་མོ་གནང་མྱོང་ཡོད་པ་སྐུ་ཞབས་རོ་ཇི་ལིའོ་ཡིས། བླ་ཆེན་པོབ་ཀྱིས་རང་ཉིད་འཁྲུངས་ཡུལ་རྙེད་མེད་པ་དང་། འདིའི་སྐོར་ལ་ཁོང་གིས། El Papa Francisco es argentinísimo. བླ་ཆེན་ཧྥ་རན་སིས་མཆོག་ནི་ཁྲུས་ནས་དག་ཡ་མེད་པའི་ཨར་ཇེན་ཊི་ནའི་མི་རིགས་ཤིག་རེད། ཁོང་ནི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨར་ཇེན་ཊི་ནའི་རིག་གཞུང་ཤེས་རིག་ལ་མཉེས་པོ་གནང་མཁན་ཞིག་རེད། ཡང་ཕྱོགས་གཞན་ཞིག་ནས་ཁོང་གིས་རང་ཉིད་ཨར་ཇེན་ཊི་ནའི་མི་རིགས་ཤིག་ཡིན་པ་གཏིང་བརྗེད་གནང་བའི་ཐོག་ནས་ཡེ་ཤུའི་བླ་ཆེན་གྱི་ཐུགས་འགན་བཞེས་ཏེ། རང་ཉིད་དཀོན་མཆོག་དང་འཇིག་རྟེན་པའི་དབར་གྱི་བར་མི་དེ་ཡིན་པའི་འདུ་ཤེས་བཟུང་གནང་གི་ཡོད་རེད་ཅེས་གསུངས་བཞག།